དྲ་ནང་གི་བོད་ལ་གཟིགས་མཁན་རྣམ་པ་ཚོ་འཚམས་འདྲི་ཞུ་གི་ཡིན། ད་ལྟ་སྐབས་མི་ཚང་མ་གི་ང་ཚོའི་རོལ་དབྱངས་དང་གཞས་ལ་ལྟ་ཉན་བྱ་ས་གི་བརྒྱུད་ལམ་གཙོ་བོ་དེ་དྲ་རྒྱའི་བརྒྱུད་ལམ་ཆགས་ཡོད་ལ། ཡང་བོད་ཀྱི་གཞས་ལྟ་ཉན་བྱེད་ས་གི་དྲ་ཚིགས་ཀྱང་མི་ཉུང་བ་ཅིག་ཡོད་པ་ལས། བོད་ཀྱི་རོལ་དབྱངས་གླིང་ཅེས་པའི་རོལ་དབྱངས་དྲ་ཚིགས་ཁྱད་ཆོས་ལྡན་པ་ཅིག་འདུག་ལྷག་པར་དུ་དྲ་ཚིགས་འདི་ལས་ཁྱེད་ཀྱིས་བོད་ཕྱི་ནང་གི་ད་སྒྱུ་རྩལ་བ་ཚོའི་སྒྱུ་རྩལ་འཚོལ་སྙེག་གི་ལོ་རྒྱུས་སོགས་ཀྱང་མཐོང་ཐུབ་ཀྱི་འདུག་བོད་ཀྱི་རོལ་དབྱངས་གླིང་ཅེས་པའི་དྲ་ཚིགས་འདི་ནམ་རྒྱུན་རིན་མེད་ཀྱི་ཐོག་ཟིན་བྲིས་བཟོ་ས་གི་བི་ལོག་སི་པོ་ཊི་ཅེས་པ་དེའི་ནང་གི་མི་སྒེར་གྱི་ཟིན་བྲིས་ཅིག་རེད་འདུག་ཟིན་བྲིས་འདིའི་ནང་དུ་ད་བོད་ཀྱི་རོལ་དབྱངས་དྲ་ཚིགས་ཟེར་ཏེ། དྲ་ཚིགས་འདིའི་ནང་དུ་བོད་ཕྱི་ནང་གི་གཞས་མང་པོ་ཅིག་ལ་ཉན་རྒྱུ་དང་ལྟ་རྒྱུ་གཉིས་ཆ་བཟོས་ཡོད་པ་མ་ཟད། ཡང་གཞས་གསར་བ་རྣམས་ངོ་སྤྲོད་དང་། གཞས་གཏོང་མཁན་ཚོས་འོད་སྡེར་གསར་བ་བྱུང་ན་དེ་རྒྱ་ཡིག་དང་བོད་ཡིག་དབྱིན་ཡིག་གསུམ་གྱི་ནང་དུ་ངོ་སྤྲོད་ཞུས་པ་སོགས། ད་ལྟ་བར་དུ་ད་བོད་ཀྱི་རོལ་དབྱངས་ཕྱོགས་སྒེར་གྱི་དྲ་ཚིགས་ཡག་ཤོས་ལྟ་བུ་ཅིག་ཆགས་འདུག་ཡང་ང་ཚོའི་བོད་མི་རིགས་ཀྱི་སྐད་ཡིག་གི་ནང་དུ་ད་དྲ་ཚིགས་བེད་སྤྱོད་གཏོང་མཁན་ཚོ་ལ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད་པའི་བོད་ཀྱི་བརྡ་འཕྲིན་ལག་རྩལ་གྱི་དྲ་ཚིགས་འདིའི་ནང་དུ་ད་འཕྲུལ་ཆས་ཀྱི་རིགས་ལག་རྩལ་གྱི་སྐོར་གྱི་གསར་འགྱུར་དང་ཤེས་བྱ་སྤེལ་ཐུབ་པར་ཡང་འབད་བརྩོན་བྱེད་ཀྱི་འདུག་དྲ་ཚིགས་འདིའི་ནང་དུ་དཔེ་བཞག་ན། ཁ་པར་དང་གློག་ཀླད་ཀྱི་ནང་དུ་བོད་ཡིག་ནང་འཇུག་བྱེད་སྟངས་རེ་རེ་དང་། རྒྱལ་སྤྱི་གི་ནང་རིན་མེད་ཟིན་བྲིས་བཟོ་ས་གི་ཝར་ཌི་པི་རེ་སི། རྩིས་འཁོར་ནང་ལོགས་ཀྱི་མཉེན་ཆས་ཚོའི་བྱེད་ནུས། ཝིན་ཌོ་སི་7་དང་ཝིན་ཌོ་སི་ཝི་སི་ཊ་ལ་སོགས་པའི་རྩིས་འཁོར་གྱི་ཁྱད་པར། ཡང་མཉེན་ཆས་རྫུན་མ་ཡིན་མིན་ཞིབ་བཤེར་བྱེད་སྟངས་སོགས། དྲ་ཚིགས་འདི་བོད་ཡིག་གི་ལམ་ནས་རྩིས་འཁོར་བེད་སྤྱོད་གཏོང་མཁན་ཚོར་ཕན་ནུས་ཆེན་པོ་ལྡན་པ་ཅིག་རེད་འདུག་ད་ང་ཚོས་རྒྱུན་དུ་ནས་ང་ཚོ་ཕན་ཚུན་གྱི་བར་ལ་དེབ་ཅིག་བཀླགས་ཡིན་ཕན་ཚུན་བཤད་དུས་ཡོང་དུས་སྐབས་ལ། ང་ཚོའི་སེམས་ལ་དེབ་འདི་འདྲའི་མཐུག་པོ་ཅིག་བསམ་བློ་འཁོར་ཡོང་གི་ཡོད་རེད། ཡིན་ན་ཡང་ད་ལྟ་སྐབས་ང་ཚོས་དེབ་ཅིག་བཀླགས་པ་ཡིན་བཤད་སྐབས་དེ་ལ་དེབ་མཐུག་པོ་འདི་འདྲ་མ་ཡིན་པར། ཀུ་ཤུ་རྟགས་ཅན་གྱི་ལག་འཁྱེར་ཁ་པར་འམ་ཡང་ན་ད་ཨའི་པེ་ཌི་གི་ནང་དུ་ད་དེབ་བཀླག་ཐུབ་ཀྱི་ཡོད་པ་རེད། ད་འཕྲུལ་རིག་ལག་རྩལ་འདི་ཚོ་གི་ནང་དུ་བཀླག་ཐུབ་ཀྱི་ཡོད་པའི་དེབ་དེ་ཚོ་ལ་ང་ཚོས་གློག་རྡུལ་དཔེ་དེབ་ཀྱི་ཐ་སྙད་གསར་བ་ཅིག་ཀྱང་ཐོན་ཡོད་ལ། དབྱིན་ཇིའི་སྐད་ཀྱི་ནང་དུ་དེ་ལ་ཨི་བུག་ཞུ་གི་འདུག་ད་ལྟ་ངའི་རྒྱབ་ལོགས་སུ་ཤར་ཡོད་པ་འདི་ད་ཀུ་ཤུ་རྟགས་ཅན་གྱི་གློག་རྡུལ་དཔེ་སྒྲོམ་གྱི་ནང་གི་གློག་རྡུལ་དཔེ་དེབ་དེ་ཚོ་རེད། དེ་བཞིན་ཡང་ད་ལྟ་བོད་མི་ཚོར་མཚོན་ན་གློག་རྡུལ་དཔེ་དེབ་བཟོ་བར་གོམ་པ་དང་པོ་ཅིག་སྤོ་འགོ་བཙུགས་ཡོད་པ་རེད། ཡིན་ན་ཡང་བོད་མི་མང་པོ་ཅིག་གིས་གློག་རྡུལ་དཔེ་དེབ་གང་མང་མང་ཅིག་ཕབ་ལེན་བྱ་ཐུབ་པར་རེ་བ་རྒྱག་གིན་ཡོད། ནང་ཆེན་བཀྲ་ཤིས་ལགས་ནི་ད་ལྟ་སྐབས་བོད་ཡིག་གློག་རྡུལ་དཔེ་དེབ་བཟོ་མཁན་གྱི་ཐོག་མའི་གྲས་ཅིག་ཡིན་ལ། བཀྲ་ཤིས་ལགས་ཀྱིས་ཀུ་ཤུ་རྟགས་ཅན་གྱི་ནང་གློག་རྡུལ་དཔེ་དེབ་བཟོས་ཏེ། ད་ལྟ་ང་ཚོའི་བོད་མིའི་ཞལ་འདོན་དང་དམངས་ཁྲོད་གཏམ་རྒྱུད་ཀྱི་དེབ་ཁ་ཤས་ཤིག་ཕབ་ལེན་བྱ་ཐུབ་ཀྱི་འདུག་འདིའི་སྐོར་ལ་ངས་བཀྲ་ཤིས་ལགས་དང་མཉམ་དུ་སྐད་བརྒྱུད་དེ་སྐད་ཆ་བཤད་ཡོད། ད་ལྟ་ཨི་བུག་ཟེར་ཡ་དེ་བཟོ་ཡ་ལ་ཆ་རྐྱེན་ག་རེ་དགོས་ཡོད་རེད་ཟེར་ན། དེ་ཨ་ཌོ་བི་གི་མཉེན་ཆས་ཅིག་ཡོད་རེད། ད་ལྟ་ཌོ་བི་ཟེར་ཡ་གི་བཟོ་གྲྭ་དེ་གི་མཉེན་ཆས་བཟོ་རྒྱུ་ཅིག་ཨིན་ཌི་ཛའིན་ཟེར་ནས་ད་ལྟ་དེབ་བཟོ་ཡ་གི་དེ་འདྲས་གི་མཉེན་ཆས་ཅིག་རེད་ཤག་འོ་དེ་ནང་ལ་དེ་ནས་བོད་ཡིག་ཕར་བླུགས། བོད་ཡིག་དེ་ཡིན་གཅིག་མིན་གཅིག་ཡང་ཡུ་ནི་ཀོཌ་ཟེར་ཡ་དེ་ནང་འབྱོར་དགོས་རེད། དེ་ནང་འབྱོར། ཨ་ནི་དེ་ནང་བླུགས་ཚར་ན་དེ་ནང་ལ་ག་རེ་བཟོ་ཡ་རེད་ཟེར་ན། སོ་སོ་གི་ཅིག་དེབ་གི་ད་དཀར་ཆག་དང་། དེ་ནས་དེབ་གི་མིང་དང་རྒྱབ་ཤོག་དང་དེ་ཚོ་ཆ་ཚང་དེ་ནང་བཟོ། ཨ་ནི་དེ་བཟོས་ཚར་ན་ཕར་དེབ་ཟེར་ན་ད་ཨི་བུག་ཟེར་ན་ཕར་གཏོང་། དེ་བཏང་ཚར་ན་ད་སྤྱིར་བཏང་གི་འགྲོ་སྟངས་བྱས་ན་ད་ལྟ་དེ་ཀུ་ཤུ་རྟགས་ཅན་གི་ཁོང་ཚོ་ཀམ་པ་ནི་གི་ནང་ལོགས་ལ་ད་དེ་འདྲའི་བླུགས་ས་ཡོད་རེད། དེ་འདྲ་ཟེར་བླུགས། དེ་ཟེར་དུས་ཕྱི་རྒྱལ་གི་དེབ་ཡིན་ན་དེ་ན་བླུགས་ཡོད་རེད། དེ་ང་ཚོ་གི་ད་བོད་ཡིག་ཡིན་དུས་དེ་དཀའ་ངལ་འཕྲད་ཡོད་རེད། ག་རེ་ཟེར་ན་དེ་ཁོང་ཚོ་གི་བོད་ཡིག་དབྱིན་ཇི་གི་ཁ་ལ་དེབ་མ་གཏོགས་གཞན་པ་ངོས་ལེན་བྱེད་ཀྱི་མི་འདུག་དེ་ནང་བཅུག་ཡག་ལ། འོ་དེ་གི་དེ་དཀའ་ངལ་འཕྲད་འདུག་དེ་ཡིན་པ་ཅན་དེ་དེ་ནས་ང་རང་གི་དེ་ན་ད་ལྟ་དྲ་རྒྱ་དེ་བཟོས། tibetanebooks.com ཟེར་ཡ་དེ་བཟོས། དེ་ནང་ལ་བཟོས་ན་ཨ་ནི་དེ་དེབ་དེ་ཚོ་དེ་ནང་ལ་ཡར་བཅུག་གློག་དེབ་ཨི་བུག་དེ་ཚོ་དེ་ནང་ཡར་བཅུག་ཨ་ནི་ད་མར་ཤར་རྒྱག་དེ་ཁ་པར་དེ་ཚོ་ནང་ནས་མར་ཀུ་ཤུ་རྟགས་ཅན་གྱི་ཁ་པར་ནང་ནས་མར་ཤར་རྒྱག་ཕབ་ལེན་བྱེད་ཡ་བདེ་བོ་འདྲ་བོ་ཅིག་དེ་འདྲས་ཆགས་ཡོད་རེད། བཀྲ་ཤིས་ལགས་ཀྱིས་དྲ་རྒྱའི་བརྒྱུད་ལམ་དུ་ཀུ་ཤུ་རྟགས་ཅན་གྱི་ཨའི་པེཌ་དང་ལག་འཁྱེར་ཁ་པར་གྱི་ནང་ཇི་ལྟར་གློག་རྡུལ་དཔེ་དེབ་ཕབ་ལེན་བྱ་དགོས་པའི་སྐོར་གྱི་སྟབས་བདེའི་འགྲེལ་བརྗོད་ཀྱི་བརྙན་པར་ཞིག་དྲ་རྒྱའི་བརྒྱུད་ལམ་དུ་ཡར་འཇུག་བྱས་འདུག Tibetan e-book ཅེས་པའི་དྲ་ཚིགས་ཁ་ཕྱེ་སྟེ་མིང་དང་གློག་འཕྲིན་སོགས་དེབ་སྐྱེལ་བྱས་རྗེས། དྲ་ཚིགས་འདིའི་ནང་དུ་ནང་འཛུལ་བྱས་པ་དང་། དེ་ནས་དྲ་ཚིགས་འདིའི་ནང་དུ་གོང་ས་མཆོག་གི་ཞབས་བརྟན་དང་མི་ལ་རས་པའི་རྣམ་ཐར་ལ་སོགས་པའི་དེབ་སོ་སོར་ག་རེ་དགོས་ཀྱི་ཡོད་ན། དེ་མར་ཕབ་ལེན་བྱས་རྗེས། ད་ཀུ་ཤུ་རྟགས་ཅན་གྱི་གློག་རྡུལ་དཔེ་དེབ་ཀྱི་དཔེ་སྒྲོམ་ཨའི་བུག་གི་ནང་དུ་ཐད་ཀར་འགྲོ་གི་ཡོད། དེའི་རྗེས་ཁྱེད་རང་གིས་དེབ་དེ་ཁྱེད་རང་ལ་དབང་སོང་བ་རེད། དེབ་དེ་ཚོ་ལས་ཚིག་པར་བཤུས་བྱེད་དགོས་པ་དང་། ཡང་ན་དེབ་ཀྱི་ཀློག་མཚམས་ལ་རྟགས་བཀོད་པ་སོགས་ནམ་རྒྱུན་ང་ཚོའི་དཔེ་དེབ་བཀླགས་པ་དང་གཅིག་མཚུངས་ཅིག་རེད་འདུག་ད་བར་བོད་ཀྱི་གློག་རྡུལ་དཔེ་དེབ་ཧ་ཅང་གི་ཉུང་ཉུང་ཡིན་པས། བཀྲ་ཤིས་ལགས་ཀྱིས་བོད་ཡིག་གི་གློག་རྡུལ་དཔེ་དེབ་ཕུན་སུམ་ཚོགས་པོ་གཏོང་བ་ལ་བོད་མི་ཚོ་མཉམ་འབྲེལ་བྱ་དགོས་པའི་ཐད་ལ་ཡང་ཁོང་གིས་ང་ལ་སྐད་བརྒྱུད་དེ་འདི་འདྲ་ཅིག་བརྗོད་སོང་། ཨི་བུག་དེ་དེང་སང་སྤྱིར་བཏང་གི་ད་དེ་འཛམ་བུ་གླིང་ནས་དེབ་ཕལ་ཆེར་མང་ཆེ་བ་དེ་ཨི་བུག་ཟེར་ཡ་དེ་འབྱོར་འགྲོ་རེད། དེ་འདི་ཚོ་ནི་ད་ཨ་མི་རི་ཀ་དང་དེ་ཕྱི་རྒྱལ་ནས་མང་ཆེ་བ་ད་དེབ་དེ་ཕར་ཨི་བུག་འབྱོར། ཨ་ནི་དཔེ་མཛོད་ཁང་མང་པོ་ཅིག་དེ་འདྲ་ཅིག་སྒོ་བརྒྱབ་དེ་འདྲ་ཆགས་ཡོད་རེད། ཨ་ནི་དེ་ཆགས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ལྟ་དེ་ཁ་པར་དང་དེ་ལག་པས་འཛིན་ཡག་གི་དེ་འདྲ་ཅིག་མཉེན་ཆས་འདྲ་མི་འདྲ། མཉེན་ཆས་ཟེར་ན་ད་ཁ་པར་དེ་ཚོ་བརྒྱུད་ནས་དེ་འདྲ་དེབ་ཀློག་ཡག་གི་ཅ་ལག་མང་པོ་ཅིག་བཟོས་ཡོད་རེད། དེའི་ཁ་ནས་དེ་འདོམས་བདེ་བོ་དང་སྐད་ལྗིད་ཁོག་མེད་པ། ཨ་ནི་སོ་སོ་གི་ཅིག་དེབ་མང་པོ་འཁྱེར་ཆོག་ཡག་དང་། འོ་དེ་ཚོ་གི་ཏོག་ཙམ་དགེ་མཚན་ཡོད་ས་རེད། ད་ནི་སྤྱིར་བཏང་གི་ད་དེ་དེབ་བཟོ་ཡག་དེ་ལ་དེ་བོད་ཡིག་གི་ཡིག་གཟུགས་དེ་ཡིན་གཅིག་མིན་གཅིག་དེ་ཡུ་ནི་ཀོཌ་ཟེར་ཡག་དེ་ད་ལྟ་དེ་ནང་ལ་ཡིན་གཅིག་མིན་གཅིག་བསྒྱུར་དགོས་རེད། དེ་མ་བསྒྱུར་ན་འགྲོ་ཐུབ་མ་རེད། འོ་དེ་བཟོ་ཡག་བྱས། དེ་ནས་སྤྱིར་བཏང་དེ་ད་བོད་པ་མི་ང་ཚོ་བོད་པ་ད་ཚང་མ་གི་མཉམ་དུ་ལས་ཀ་བྱས་ན་ང་ཚོ་ལས་ཀ་རྒྱ་ཆེན་པོ་ཕལ་ཆེར་འགྲུབ་ཀྱི་རེད་བ། དེ་ཟེར་དུས་ང་ཡང་མི་གཅིག་གི་དེ་ལས་ཀ་རྒྱ་ཆེན་པོ་ཡོང་མི་འདུག་དེ་ཡིན་ན་ང་རང་གི་བར་ཚུགས་ཅིག་ཁོང་ཚོས་བཟོ་མ་ཐུབ་པ་དེ་འདྲས་བྱུང་ན་ང་ལ་ཚུར་འབྲེལ་བ་བྱས་ན། ཨ་ནི་ངས་དེ་ང་རང་དུས་ཚོད་ཡོང་ན་པར་ནས་དེ་དེབ་གང་བཟོ་ཐུབ་ཐུབ་བཟོ་གི་ཡིན། བཀྲ་ཤིས་ལགས་ནི་བོད་མདོ་ཁམས་ནང་ཆེན་ནས་འཚར་ལོངས་བྱུང་སྟེ་རྒྱ་གར་ལ་འབྱོར་བ་དང་། ཕྱིས་སུ་ཨ་མེ་རི་ཀར་འབྱོར་ཏེ་གནས་སྡོད་བྱེད་མཁན་ཅིག་རེད། ཁོང་གིས་བརྗོད་ན། ཁོ་ལ་དམིགས་བསལ་གྱི་སློབ་གསོ་དང་ལྷག་པར་དུ་དེང་རབས་འཕྲུལ་ཆས་ལ་སོགས་པའི་སློབ་སྦྱོང་གང་ཡང་མ་རག་ན་ཡང་། ད་མཐའ་འཁོར་གྱི་མི་དེ་ཚོ་གི་སྐད་ཡིག་གཞན་པའི་ནང་གི་གློག་རྡུལ་དཔེ་དེབ་ཀྱི་སྐོར་ལ་སྐད་ཆ་བཤད་སྐབས། ད་གཞི་ནས་སྒེར་སོ་སོ་ནས་འགོ་བཙུགས་ཏེ་གློག་རྡུལ་དཔེ་དེབ་བཟོ་བའི་སྟོང་ཆ་འདི་སྐོང་དགོས་བསམ་སྟེ་རང་སྦྱོང་བྱས་པ་ཅིག་རེད་འདུག་རེད། གསན་མཁན་རྣམ་པ་ཚོ། ད་མཚམས་འདི་ནས་ང་ཚོའི་ཡུ་ཊུབ་དྲ་བརྙན་གྱི་ནང་གི་གཞས་གསན་པའི་དུས་ཚོད་ལ་སླེབས་སོང་། ད་ཡང་ངའི་རྒྱབ་ལོགས་ཀྱི་འདྲ་པར་འདི་མཐོང་བ་དང་མཉམ་དུ་ཁྱེད་ཚོས་དེ་རིང་ང་ཚོས་སུ་ཡི་གཞས་ལ་ཉན་རྒྱུ་ཡིན་པ་ཤེས་ངེས་པ་རེད། གཤམ་ནས་ང་ཚོས་གཞས་ལ་མཉམ་དུ་གསན་ཆོག། སྲིད་པའི་གངས་རི་ས་ཆེན་མཁའ་ལ་འཕགས་པའི་གཤོག་པ། སུ་ཡི་སྨོན་ལམ་གང་ལ་ཁྱེར་སོང་། ག་རེ་ལུས་སོང་། སུ་ཡི་ལམ་ཆུང་རླུང་གིས་བསད་སོང་། རང་ཡུལ་དྲན་སོང་། སྒང་ནས་ང་ཚོས་གསན་པའི་གཞས་དེ་ནི་བོད་ནང་གི་གཞས་གཏོང་མཁན་སྒྲོལ་མ་སྐྱབས་ཀྱིས་བཏང་བའི་ཕ་ཡུལ་ཅེས་པའི་གཞས་དེ་རེད། གཞས་དེའི་ཚིག་རྩོམ་མཁན་སྒྱུ་རྩལ་བ་སྨན་བླ་སྐྱབས་རེད་ལ། ཡང་སྒྲིག་མཁན་སྒྲོལ་མ་སྐྱབས་ཁོ་རང་ཉིད་རེད། སྒྲོལ་མ་སྐྱབས་ཀྱིས་གངས་ཅན་པ་ཅེས་པའི་གཞས་གཅིག་བཏང་པ་ནས་བཟུང་ཁོའི་མིང་ལ་མི་ཚང་མ་གིས་གངས་ཅན་པ་སྒྲོལ་མ་སྐྱབས་ཅེས་འབོད་ཀྱི་འདུག་ད་ཡང་ང་ཚོའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་མཇུག་རྫོགས་སོང་། ལེ་ཚན་འདིའི་ནང་དུ་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་སྒོ་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱ་ཐུབ་ཀྱིན་ཡོད་པ་དེ་རྣམ་པ་ཚོས་དྲན་པ་མ་བརྗེད་རོགས་གནང་། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་བསྐྱར་དུ་མཇལ་ཡོང་། གཤམ་ལ་རྣམ་པ་ཚོ་བགྲོ་གླེང་ལ་མཉམ་ཞུགས་གནང་རོགས་གནང་།